ད་གསུམ་པ། གཞན་གྱི་བརྩེ་བ་སྤོང་བ་ཟེར་ཡ་དེ་ལ། རྒྱུ་འབྲས་རང་བཞིན་གྱིས་གྲུབ་པ་འགོག་པའི་ལ། ཤེད་མཚུངས་པའི་བརྩེ་བ་ཅན་དང་རང་ལ་ཤེད་མི་མཚུངས་པའི་ཟེར་ལན་བསྟན་པ་ཟེར་དེ་ལ་ས་བཅད་ནང་གསེས་གཉིས་ཕྱེ་འདུག་བ། ད་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་འགོག་པ་ལ་ཤེད་མཚུངས་པའི་བརྩེ་བ་ཟེར་དེ་ཡ་དེ་ག་རེ་ཟེར་གི་ཟེར་ན། ད་རྒྱུ་ཡི་འབྲས་བུ་རང་བཞིན་གྱིས་གྲུབ་པ་བཤད་པ་ཡིན་ན་འཕྲད་ནས་བཤད་པ་རེད། མ་འཕྲད་ནས་བཤད་པ་རེད་ཟེར་ནས་འཕྲད་མ་འཕྲད་བརྟག་པ་བྱས་ནས་ཁོ་ཚོ་ཕར་འགོག་སོང་ང་། ད་འཕྲད་མ་འཕྲད་བརྟག་པ་བྱས་ནས་འགོག་པ་དེ་ལ། ཨ་ནི་ང་ཁྱེད་རང་ལ་ཡང་ཤེད་དེ་འདུག་ཟེར། ཁྱེད་རང་གི་ག་རེ་ཟེར་ན་ཁྱེད་རང་ལ་ཡང་ཕ་རོལ་པོའི་གི་ཨ་ནི་ཀྱི་ལོ་ཏོག་དེ་སུན་དབྱུང་གི་རེད་ལ་སུན་འབྱིན་བྱེད་དེ་སུན་དབྱུང་ཡ་དེ་འཕྲད་དང་མ་འཕྲད་པ་ཨ་ནི་འཕྲད་ནས་སུན་འབྱིན་པ་རེད་མ་འཕྲད་པའི་སུན་རུང་བ་ཟེར་དྲི་བ་ཡིན་ན་ཨ་ནི་ང་ལ་སྐྱེས་པའི་ཉེས་པ་ཐམས་ཅད་ཁྱེད་རང་ལ་ཡང་ཤེད་དེ་ཚུད་ཀྱི་འདུག་ཟེར་ནས་རྩིས་རྩིས་རེད་བ། འོ་དེ། ད་དེ་ཟེར་ད། རྒྱུ་འབྲས་རང་བཞིན་གྱིས་ཤེས་ཀྱི་རེད་ལ་འཕྲད་མ་འཕྲད་བརྟགས་ནས་ཕར་འགོག་པ་དེ་གི་ཤེད་དེ་ཁྱེད་རང་ལ་ཡང་ཤེད་དེ་ཕར་ཚུད་ཀྱི་འདུག་ཟེར་ཚིག་ཤེད་དེ་ཚིག་ལ་ཚིག་ཡར་ལ་བཙུགས་ཡོད། དེ་ལ་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་འགོག་པ་ལ་ཤེད་མཚུངས་པའི་བརྩེ་བ་དེ་རེད་བ། ད་དོན་ཚན་གཉིས་པ་དེ་ཨ་ནི་དབུ་མ་པ་རང་ལ་དེ་འདྲའི་ཤེད་ཀྱི་མཚུངས་པའི་གི་ཤེད་དེ་མི་མཚུངས་པའི་གི་ལན་གསལ་པོ་སྟེར་གི་ཡིན་ཟེར། ད་དང་པོ་བརྩེ་བ་དེ་རེད་ད། སེམས་ཅན་འདི་སུ་གཡུལ་ཤ་ཕྲད་ནས་འཇིགས་སྣང་མ་ཕྲད་པ། ཡེ་ཤེས་ཉེས་པ་འདི་ནི་ཆེ་ལ། ད་སྤྱིར་བཏང་འདི་ལས་པའི་བརྩེ་བ་ན་དེ་ལ་ཁོ་ཤེད་མཚུངས་ན་དེ་ལྔ་ཟེར་བཙུགས་འདུག་བ། ཤེད། ད་དངོས་སྨྲ་བའི་གི་དབུ་མ་པ་ལ་ཚིག་ཤེད་བརྒྱད་གི་ཡོད་ད། དངོས་སྨྲ་བའི་དབུ་མ་པ་ལ་ཚིག་ཤེད་མཚུངས་ན་དེ་ལྔ། ད་ཤེད་དང་པོ་དེ། ད་ལྟ་དེ། སེམས་ཅན་འདི་སུ་གཡུལ་ཤ་མ་ཕྲད་སུན་ནི་འབྱིན་བྱེད། མ་ཟད་དེ་སེམས་ཅན་འདི་སུ་གཡུལ་ཤ་མ་ཕྲད་འཇིགས་སྣང་མ་ཕྲད་པ། ཡེ་ཤེས་ཉེས་པ་འདི་ནི་ཆེ་ལ་གི་འགྱུར་བ་མ་ཡིན་ནོ་ཟེར་ཏེ་ཤེད་མཚུངས་དང་པོ་དེ། ད་དེ་གི་ཤེད་མཚུངས་དང་པོ་དེ་ད་གསལ་པོ་ན་རེད་འདུག་བ། དབུ་མ་པ་ཁྱེད་རང་གི་ཕ་རོལ་པོའི་གི་འདོད་པ་དེ་ཨ་ནི། སྒྲུབ་བྱེད་ཀྱི་ལམ་ནས་སུན་འབྱིན་པ་དེའི་ཚེ་སུན་འབྱིན་བྱེད་འདི་ཡིས་ཨ་ནི་ཕ་རོལ་པོའི་ལོག་རྟོག་སུན་དབྱུང་བར་བྱ་བ་དེ་དང་། ཨ་ནི་སུན་འབྱིན་བྱེད་དང་སུན་དབྱུང་བྱ་གཉིས་པོ་དེ་འཕྲད་ནས་སུན་འབྱིན་པར་བྱེད་དང་། མ་འཕྲད་ནས་སུན་འབྱིན་པར་བྱེད་པ་ཡིན། རེད་བ། སུན་དབྱུང་བྱ་དེ་དང་འཕྲད་ནས་སུན་དབྱུང་གི་ཡོད་ན་ཆ་ཐམས་ཅད་ལས་འཕྲད་ན་དབྱུང་བྱ་དང་འབྱིན་བྱེད་གཉིས་པོ་དེ་སོ་སོ་མེད་པ་ཆགས་ཀྱི་འདུག་མ་འཕྲད་པ་ཞིག་ལ་སུན་འབྱིན་གྱི་ཡོད་ན་མ་འཕྲད་པ་ཐམས་ཅད་འབྱིན་པ་ཐལ་གྱི་འདུག་འཕྲད་མ་འཕྲད་གང་ཡང་མ་ཡིན་པའི་གི་གསུམ་པ་ཞིག་ན་ཡོད་མ་རེད་བ། དེ་འདྲའི་ཉེས་པ་འདི་ཁྱེད་ལ་ཡང་དབུ་མ་པ་ཁྱེད་རང་ལ་ཡང་འཇུག་གི་མ་རེད་བས། འཇུག་གི་འདུག་ག་ཟེར། རྐང་པ་དང་པོ་གཉིས་དེ་འགྲིག་སོང་ང་། ཤེད་མཚུངས་དང་པོ་བཟོ་ཡས་དེ་རེད་ད། ད་ཤེད་མཚུངས་གཉིས་པ་བཟོ་ཡས། གང་ཚེ་དེ་སྐད་སྨྲ་བྱེད་རང་རྒྱུད་ཁོ་ནར་རྣམ་འཇུག་པ། དེ་ཚེ་ཁྱེད་ཀྱིས་སུན་དབྱུང་སུན་ནི་འབྱིན་པ་ནུས་མ་ཡིན་ཟེར། བྱས་ཙང་ད། དེ་ཁྱེད་ཀྱིས་སུན་དབྱུང་སུན་ནི་འབྱིན་པ་ནུས་མ་ཡིན་ཟེར་ཡ་དང་པོ་ལན་ནི། དབུ་མ་པ་ཁྱེད་ཀྱིས་གི་ཕ་རོལ་པོའི་ལོག་པར་རྟོག་པ་དེ་སུན་དབྱུང་བྱ་དེ་སུན་འབྱིན་པ་བྱེད་ཐུབ་ཀྱི་མི་འདུག་ལ། ཁྱེད་ཀྱིས་སུན་དབྱུང་སུན་ནི་འབྱིན་པ་ནུས་མ་ཡིན་ཟེར། དབུ་མ་པ་ཁྱེད་ཀྱིས། རེད་བ། ཕ་རོལ་པོའི་ལོག་རྟོག་སུན་དབྱུང་བ་བྱ་བ་དེ་སུན་འབྱིན་པ་བཟོ་ཐུབ་ཀྱི་མི་འདུག་ཟེར། དེ་དག་ཆ་ན་དེ་རེད་ད། ད་དེའི་རྒྱུ་མཚན་ན་དེ་གང་ཚེ་དེ་སྐད་སྨྲ་བྱེད་རང་རྒྱུད་རང་ཕྱོགས་ཁོ་ནར་རྣམ་འཇུག་པ་དེའི་ཚེ། དེ་སྒྲུབ་བྱེད་ཟེར་གི་ཡོད། ད་གང་ཚེ་ཟེར་དེ་ཡིན་ཏེ། དེ་ཚེ་ལ་གོ་རྒྱུ་ཡོད་མ་རེད། ད་དེ་གང་གི་ཕྱིར་ཟེར་སྐད་ཆ་རེད། དེའི་ཚེ་ཟེར་དེའི་ཕྱིར་ཟེར་གོ་དེ་རེད། རྒྱུ་མཚན་ག་རེ་བྱས་ནས་ཟེར་རེད་བ། དབུ་མ་པ་ཁྱེད་རང་གི་ཕ་རོལ་པོའི་ལོག་རྟོག་སུན་དེ་འབྱིན་ཐུབ་ཀྱི་མི་འདུག་ལབ་རེད་བ། དེ་འདྲ་རྡོག་རྡོག་གི་སྐད་ཆ་ག་རེ་བཤད། དབུ་མ་པ་ཁྱེད་རང་གི་ཕ་རོལ་པོའི་རྒོལ་བའི་ལོག་རྟོག་ངེས་པ་དེ་སུན་འབྱིན་བྱེད་ཐུབ་ཀྱི་མི་འདུག་ལ། གང་ཚེ་ཟེར་ན་རྒྱུ་མཚན་ག་རེ་བྱས་ནས་ཟེར། རྒྱུ་མཚན་ག་རེ་བྱས་ཟེར་ན། ཁྱེད་རང་གིས་གི་ཕ་རོལ་པོའི་སུན་འབྱིན་ཡ་ལ་རྒྱུ་མཚན་དེ་སྐད་སྨྲ་བྱེད་ཟེར། རྒྱུ་མཚན་ག་རེ་གྱི་སྐད་བརྗོད་ཟེར་དེ་ཐམས་ཅད་ལྟར་སྣང་ཡིན་པ་དང་། དེ་གི་ཕ་རོལ་པོའི་གི་ལོག་རྟོག་སུན་བཀག་ཐུབ་པ་མ་ཚད་རང་གི་རང་ཕྱོགས་ཀྱི་ཁས་ལེན་ཐམས་ཅད་མར་འཇོག་འགྲོ་གི་འདུག་ཨ་ལ། གོ་གི་འདུག་ཨ། ཁྱེད་རང་གི་ཕ་རོལ་པོ་ལ་རྒྱུ་མཚན་དེ་སྐད་སྨྲ་བའི་གི་རྒྱུ་མཚན་གང་ཡིན་པ་དེ་ལྟར་སྣང་ཡིན་པ། དེ་འདྲའི་རྒྱུ་མཚན་དེ་གི་ཕ་རོལ་པོའི་གི་རྒོལ་བའི་གི་ལོག་རྟོག་དེ་ཕར་བཀག་མི་ཐུབ་པ་མ་ཚད་རང་གི་ཁས་བླངས་ཀྱི་ལྟ་གྲུབ་ཀྱི་ཕྱོགས་ཚང་མ་དེ་ཚོས་འཇོམས་པ་བྱ་གི་འདུག་རྒྱུ་མཚན་དེའི་ཕྱིར། རྒྱུ་མཚན་དེ་འདྲ་ཡིན་ཙང་ཁྱེད་རང་གི་ཕ་རོལ་པོའི་ལོག་རྟོག་དེ་ག་རེ་སུན་འབྱིན་ཐུབ་ཀྱི་མ་རེད་ཟེར། ཤེད་མཚུངས་གཉིས་པ་དེ་རེད་ད། ད་ཤེད་མཚུངས་གསུམ་པ་དེ། ཤེད་མཚུངས་གསུམ་པ་དེ་ག་རེ་ཟེར་ན། རང་གི་ཚིག་ལ། གང་ཞིག་རང་གི་ཚིག་ལ་གོ་ཐལ་བ་མཚུངས་པའི་རྟག་ཆད་ཀྱིས་ཟེར་དེ་ཡ་དེ་ད་དེ་ཤེད་མཚུངས་གསུམ་པ་ནི་ཆོག་དེ་ཤེད་མཚུངས་གསུམ་པ་དེ་ཅི་ཟེར། ཁྱེད་རང་གི་གི་ཕ་རོལ་པོ་ལ་གང་སྐྱེས་པའི་གི་ ཨ་ནི་གི་ཚིག་ད་ག་རང་ལ་ཉེས་པ་ཐམས་ཅད་ཚིག་མགོ་ཚོས་ཀྱི་ཚིག་ལོག་ཡིན་ཙང་རྟགས་ཆོས་འབའ་ཞིག་རེད་བཞག་ཟེར། རེད་བ། ང་ཚོ་རྟགས་ཆོས་འབའ་ཞིག་ཟེར་ན་སྤྱིར་བཏང་དེ་ཟེར་རེད་བ། མི་ཕར་ཕྱོགས་པ་ལ་རང་གི་པའི་ཅི་ཟེར་ཐམས་ཅད་དེ་སོ་སོའི་ཚིག་མགོར་ཚིག་ལོག་བསྡད་ཀྱི་དེ་ནི་རྟགས་ཆོས་ཟེར་གི་ཡོད། རེད་བ། ད་འུ་ཅི་དེ་འདྲ་ཡོད་རེད་བ། ཕ་གི་སོ་སོ་གི་སོ་སོའི་ཉེས་པ་དེ་ཧ་མ་གོ་མི་ལ་ཅི་ཞིག་འགོས་སོང་ཧ་ཞིག་ཁ་ཕར་ལོག་ནས་པ་པ་པ་མང་དག་ཅིག་ཅི་བཤད་དེ་འདྲ་ཕི་བཤད་ཚེ་ཐམས་ཅད་སོ་སོ་མགོ་ལ་ཚིག་ལོག་བསྡད་ཀྱི་ཡོད་རེད་བ། འོ་དེ་ལ་ཅི་ཟེར། རྟགས་ཆོས་ཟེར་གི་ཡོད། དེ་འདྲ་ཡིན་ཙང་དབུ་མ་པ་ཁྱེད་རང་གི་ཕ་རོལ་པོ་ལ་གང་བཤད་བསྡད་ཡག་གི་ཚིག་དེ་ལ། རང་གི་ཚིག་དེ་ལ། ཕ་རོལ་པོ་ལ་ཐལ་བ་གང་འཕེན་ཡོད་པ་དེ་ཐམས་ཅད་རང་ལ་ཚིག་མཚུངས་པ་སླེབས་ཡོང་གི་འདུག་དེ་འདྲ་ཡིན་ཙང་ཁྱེད་རང་རྟགས་ཆོས་འབའ་ཞིག་རེད་བཞག་ཟེར་ལ། དེ་བཤད་ཚུལ་གསུམ་པ་དེ་རེད་ད། ད་བཤད་ཚུལ་བཞི་པ་དེ་ཅི་རེད་ཟེར་ན། རིགས་པ་མེད་པ་གཉིས་མཐའ་དག་ལ་སྐུར་འདེབས་དེ་ཡི་ཕྱིར་ཟེར་ལ། ད་དེ་ག་རེ་ཟེར་ན། ཁྱེད་རང་གིས་གང་བཤད་བསྡད་ཡ་དེ་ལ་སྒྲུབ་བྱེད་ཡང་དག་པའི་རིགས་པ་མེད་པ། མ་ཚད་གཉིས་པོ་མཐའ་དག་ལ་སྐུར་བ་འདེབས་ཀྱི་འདུག་ཧ་ཟེར་ལ། རེད་བ། གཉིས་པོ་མཐའ་དག་ལ་ག་རེ་བྱས་སོང་། སྐུར་བ་འདེབས་ཀྱི་འདུག་ཟེར། ད་དེ་ག་རེ་ཡིན། བཤད་རྒྱུ་གཉིས་པ་དེ་རེད། ད་དེ་འདྲའི་གི་མདོར་ན་ཁོ་དེ་ཡན་ཆད་ཤན་ཕྱེད་ག་ཚོད་བཟོ་སོང་། བཞི་བཟོ་སོང་བ། དེ་འདྲའི་ཤན་ཕྱེད་བཞི་པོ་དེ་ལ་བརྟེན་ནས་ཁྱེད་ནི་སྐྱེས་བུ་དམ་པའི་གི་བཞེད་དགོངས་ཁོངས་སུ་མི་ཆུད་པ་མ་ཟད་ཕྱི་རོལ་དུ་ཆུད་པ་རེད་བཞག་གོང་དུ་རྒྱུ་མཚན་བཞི་པོ་བཀོད་པ་དེའི་ཕྱིར་ཟེར་ལ། ཁྱེད་རང་སྐྱེས་བུ་དམ་པའི་གི་བཞེད་པ་དེ་ཁོང་དུ་མི་ཆུད་པ་མ་ཟད་དེ་ལས་ཕྱི་རོལ་དུ་ཕྱིན་ཡོང་ངེས་ཀྱི་རེད་ཟེར་དུས་རྒྱུ་མཚན་ག་རེ་རེད་ཟེར་ན་གོང་དུ་བཤད་ཡག་གི་རྒྱུ་མཚན་དེ་དག་དེའི་ཕྱིར་ཟེར་ལ་རེད་བ། ད་དེ་ནས་བཤད་ཚུལ་ལྔ་པ་ན་དེ། ཁྱེད་ལ་རང་ཕྱོགས་མིན་པའི་སུན་འབྱིན་གསུམ་དེ་རྒོལ་བ་ཡིན་ཟེར། རེད་བ། ཁྱེད་ནི་སྐྱེས་བུ་དམ་པའི་བཞེད་མིན་ཅི་ཞིག་ཟེར་ཡང་འགྲོ་སོང་བ། ད་གང་གི་ཕྱིར་ཁྱེད་ལ་རང་ཕྱོགས་མིན་པའི་སུན་འབྱིན་གསུམ་དེ་རྒོལ་བ་ཡིན་ཟེར། ཨ་ནི་དབུ་མ་པ་ཁྱེད་རང་ལ་རང་ཕྱོགས་སྒྲུབ་པ་མེད་ངེས། གཞན་ཕྱོགས་སུན་འབྱིན་པ་དེ་ཡང་འབྱིན་མི་ཐུབ་པའི་གི་སུན་འབྱིན་ཕྱིན་ཅི་ལོག་ལྟར་སྣང་རྒོལ་བསྡད་ངེས་ཀྱི་རེད་ཤག་འདུག་ག་ཟེར། རེད་བ། རྒྱུ་མཚན་ག་རེ་བྱས་ནས་ཟེར་ན་སྒྲུབ་བྱེད་གོང་གི་ལྟར་སྣང་རེད་འདུག་ག་ཟེར། ད་དེ་བཤད་ཚུལ་ལྔ་པ་དེ་ཚོ་གི་ཡོད་ད། ད་འདི་དངོས་གནས་བཟོ་ན་རྩ་འགྲེལ་བཞག་ཐོག་དེ་དེ་འདྲའི་བཟོ་ན་འདི་གང་གི་ཕྱིར་ཁྱེད་ལ་རང་ཕྱོགས་མེད་པ་སུན་འབྱིན་གསུམ་དེ་རྒོལ་བ་ཡིན་ཟེར་ཡིན་འདིའི་རྩ་བ་དེ་འོག་ལ་མ་གི་འདིའི་ཁ་ཐུག་མེད་པ་བཟོ་དགོས། དགོངས་པ་རབ་གསལ་གྱི་སྟེང་མ་འགྲེལ་བཤད་རྒྱག་ཐོག་བཟོ་ན། འོ་དེ་འདྲས་རེད། ད་རྩ་བའི་ས་བཅད་གཉིས་པ་དེ་རང་ལ་མཚུངས་པ་མེད་པ། གཉིས་པ་རང་ལ་མཚུངས་པ་མེད་པའི་ལན་དེ་ད་དེ་ཤེས་ཐག་ཆོད་རང་ལ་མཚུངས་པ་མེད་པ་ཟེར་དེ་རེད་བ།